སྤྱིར་བཏང་གི་ང་རང་ཚོའི་གི་ཅིག་ཐུབ་པའི་བསྟན་པ་ལ་ཡང་སངས་རྒྱས་ཀྱི་བསྟན་པ་ལ་ཡང་བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ལོ་500་འགྲིབ་སོང་རེད་ཟེར་དེ་འདྲའི་སྐད་ཆ་ཞིག་ཡོད་རེད་པ་ད། ད་སྐད་ཆ་འདུག་གོ་ག་དུས་ཡིན་ནའི་ག་རེ་ཞུ་ཅིག་མི་ཚང་མས་ཤེས་ཀྱི་འདུག་བ། ཡག་ག་དེ་ཡང་ཞེ་དྲག་རང་ཤེས་ཀྱི་ཡོད་མ་རེད་ད། ཅིག་བཤད་སྲོལ་ངན་པ་རེད་དེ་ཅིག་སྡུག་ཅག་རེད་པ་དེ་གཅིག་ནས་གཅིག་ཏུ་བས་གཞན་ནས་གཞན་ནས་ཞི་རྒྱུ་གཉེན་ནས་གཉེན་རྒྱུ་དཔེ་མེད་བཤད་ཡག་འདུག་བ། ད་ཡག་ག་དེ་ཚོ་བཤད་ཡག་ཡོད་མ་རེད། གདམས་ངག་དེ་ཚོ་བཤད་ཡག་ཡོད་མ་རེད། ད་ཡིན་ན་ཡང་དེ་འདྲའི་སྐད་ཆ་ཞིག་ཡོད་རེད། ད་དེའི་སྐད་ཆ་དེ་ལ་ཡང་བཤད་སྲོལ་ཞིག་ཡོད་རེད། དེའི་ལན་དེ་ང་ཚོས་རྒྱག་དགོས་ཡག་གི་ཆགས་ཀྱི་མི་འདུག་བསམ་དྲན་འདུག་དེ་ཡང་ང་ཚོ་སྤྱི་ལོའི་དུས་རབས་གཉིས་པ་ཙམ་ལ་ཡང་བྱུང་བའི་གི་བྱེ་བྲག་བཤད་པ་ཆེན་པོའི་ནང་ལོགས་ལ་ལན་བསྐྱོན་ཚར་ཤག་བྱས་ཙང་དེ་ལ་ཡང་ང་ཚོས་ལན་གསར་པ་རྒྱག་དགོས་ཡག་གི་མི་འདུག་ང་ཚོ་ཅིག་བོད་པའི་གི་ཁ་དཔེ་ཅིག་ཡོད་རེད་བ། རྟེན་རྙིང་པ་ལ་རྟེན་བཤད་གསར་པ་ཟེར་ཅིག་ཡོད་རེད་བ། སྐུ་འདྲ་རྙིང་པ་ལ་རྟེན་བཤད་གསར་པ་རྒྱག་དགོས་ཡག་གི་མི་འདུག་ག་རེ་ཟེར་སྔོན་མ་ནས་དུས་རབས་གཉིས་པའི་སྐབས་ནས་ལན་བསྐྱོན་ཚར་ཤག་ལན་ག་རེ་བསྐྱོན་འདུག་ཞུས་པ་ཡིན་ན། བྱེ་བྲག་བཤད་པ་ཆེན་པོའི་བམ་པོ་123པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འདུལ་བའི་ནང་ལོགས་ལ་ངའི་དམ་པའི་ཆོས་ནི་ལོ་1000འམ་དེ་ལས་ལྷག་པ་གནས་པ་ཡིན། གནས་པ་ཡིན་པ་ལ། ཨ་ནི་བུད་མེད་རབ་ཏུ་བྱུང་བའི་དབང་གིས་ལོ་500་ཁྲི་སོང་རེད་གསུངས་ཡོད་རེད། ལོ་500་ཁྲི་བ་རེད་གསུངས་ཡོད་རེད། ད་དེའི་གི་སྐབས་ལ་དམ་པའི་ཆོས་ལོ་1000དུ་གནས་ཟེར་དམ་པའི་ཆོས་དེ་ག་ལ་ངོས་འཛིན་པ་རེད། ད་ནི་ལོ་1000དུ་གནས་པ་ཟེར་དེ་འཐད་ཀྱི་མི་འདུག་ཅེས་དེ་དུས་དོགས་པ་ཀུན་སློང་ཅིག་བྱས་འདུག་དོགས་པ་ཀུན་སློང་ག་རེ་བྱས་ཡོད་རེད་ཟེར་ན་སྐབས་དེ་དུས་ཙ་ནས། ད་ལྟ་དེ་བྱེ་བྲག་བཤད་པ་ཆེན་པོ་དེ་ཚོ་དར་བསྡད་པའི་སྐབས་ལ་ཡ། ཨ་ནི་སངས་རྒྱས་ཀྱི་བསྟན་པ་བརྒྱ་ཕྲག་ག་རེ་ཟེར་ལྔ་བརྒྱ་ཕྲག་གཉིས་ཡོད་པའི་ནང་ནས་ལྔ་བརྒྱ་ཕྲག་དང་པོ་དེ་སོང་ཟིན་ནས་ལྔ་བརྒྱ་ཕྲག་གཉིས་པ་ལ་སླེབས་བསྡད་ཡོད་རེད། དེ་ནི་500་འགྲིབ་ཚར་ན་ད་500་ལྷག་གི་མ་རེད་བ། དེ་500་ལྷག་མེད་པ་ཆགས་འགྲོ་གི་རེད་ལ། ད་500་གཉིས་པ་སླེབས་ཡོད་དུས་ཙ་ནས་ཨ་ནི་སངས་རྒྱས་ཀྱིས་ཨ་ནི་500་ཅིག་ཁྲིད་སོང་རེད་ལབ་པ་རེད་བ། གསུངས་པ་རེད་བ། དེ་འདྲ་ཡིན་དུས་ད་ད་དུང་ཡང་གནས་བསྡད་འདུག་བ། སངས་རྒྱས་ཀྱི་བསྟན་པ་ད་དུང་གནས་བསྡད་འདུག་ད་གནས་བསྡད་འདུག་བ། དེའི་རྒྱུ་མཚན་དེ་ནི་སྔོན་མ་སངས་རྒྱས་ཀྱིས་དེ་གསུངས་ག་རེ་རེད། ཁོ་དོགས་པ་ཡོང་བ། བསྟན་པ་དང་པོ་ལོ་1000་གནས་ཡ་ཡོད་གསུངས་པ། ལོ་1000་གནས་ཡ་ཡོད་པའི་ནང་ལོ་500་དེ་ཨ་ནི་བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས་ཨ་ནི་ཁྲིད་སོང་རེད། ག་རེ་ཉུང་རུ་ཕྱིན་པ་རེད་ལབ་དུས་ད་ག་ཚོད་ལྷག་གི་རེད། 500་མ་གཏོགས་ལྷག་གི་ཡོད་མ་རེད། ད་ཡིན་ན་ཡང་བྱེ་བྲག་བཤད་མཛོད་ཆེན་པོ་བྱུང་བསྡད་པའི་སྐབས་ལ་ལྔ་བརྒྱ་ཕྲག་དང་པོ་དེ་ཕྱིན་ཚར་ནས་ལྔ་བརྒྱ་ཕྲག་གཉིས་པ་ལ་སླེབས་ནས་ལོ་500་ཕྱིན་ཚར། ད་དུང་ཡང་བསྟན་པ་གནས་བསྡད་ཡོད། དེ་ནས་ད་ག་རེ་རེད། སངས་རྒྱས་སྔོན་མ་འདི་500་ཕྲག་གཅིག་ཁྲིད་སོང་རེད་གསུངས་པ་རེད། ད་ད་དུང་གནས་བསྡད་འདུག་འདི་ག་རེ་རེད་ལབ་དུས་ཙ་ནས། ད་དེ་ལ་ཡ་སྐབས་དེ་དུས་ཙ་ལན་རྒྱག་མཁན་གཉིས་བྱུང་ཤག་ད་དེ་ལ་ཡ་ཕར་དགོངས་པ་འགྲེལ་མཁན་རུ་གཉིས་བྱུང་ཤག་དགོངས་པ་འགྲེལ་མཁན་གཅིག་གིས་ག་རེ་ལབ་རེད་ཟེར་ན། ཨོ་ད་དེ་གསུང་ཡག་འདི་སྐབས་དེ་དུས་དམ་པའི་ཆོས་500་ཕྲག་གཅིག་ཉམས་འགྲོ་གི་རེད་གསུང་ཡག་དེ་རྣམ་པར་གྲོལ་བའི་གི་བསྟན་པ་ལ་དགོངས་པ་རེད། རྣམ་པར་གྲོལ་བའི་གི་བསྟན་པ་ནི་ལོ་500་འགྲིབ་སོང་རེད་མ་གཏོགས་པའི་ཚུལ་ཁྲིམས་དང་ཐོས་པ་དང་ཏིང་ངེ་འཛིན་འདི་ཚོ་གནས་བསྡད་ཡོད་རེད། རྣམ་པར་གྲོལ་བའམ་འབྲས་བུ་ཐོབ་ཡག་ཆོག་པ་དགྲ་བཅོམ་པའི་འབྲས་བུ་ཐོབ་ཡག་འོ་འདི་འདྲའི་གི་བསྟན་པ་འདི་ནི་500་འགྲིབ་སོང་རེད་གསུང་བ་རེད་མ་གཏོགས་སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་ཁོ་རང་མེད་པ་ཆགས་སོང་རེད་གསུང་བ་མ་རེད། ཅིག་འབྲས་བུ་ཐོབ་ཡག་དགྲ་བཅོམ་པའི་གོ་འཕང་ཐོབ་ཡག་འོ་དེ་ཉུང་རུ་ཕྱིན་པ་རེད་གསུང་བ་རེད། ད་དེ་མི་ཁ་ཤས་ཀྱིས་འགྲེལ་བཤད་དེ་འདྲ་རྒྱག་གི་རེད། ད་ཁ་ཤས་ཀྱིས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། དེ་གཅིག་འགྲེལ་བཤད་མཐའ་མ་དེ་ཡག་ག་རེ་ཞིག་འདུག་དེ་ག་རེ་གསུངས་པ་རེད་ཟེར་ན། སྐབས་དེ་དུས་ཙ་ནས་བུད་མེད་རབ་ཏུ་བྱུང་བའི་སྐབས་ལ་ཡ་ཨ་ནི་སངས་རྒྱས་ཀྱིས་ལྕི་བའི་ཆོས་བརྒྱད་ཟེར་ཡ་དེ་ཁས་ལེན་བཅུག་པ་རེད། གལ་སྲིད་ལྕི་བའི་ཆོས་བརྒྱད་དེ་ཁས་མ་བླངས་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ལོ་500་འགྲིབ་འགྲོ་གི་ཡོད་རེད། ཡིན་ན་ཡང་བུད་མེད་དེ་ཚོས་ལྕི་བའི་ཆོས་བརྒྱད་ཁས་བླངས་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལོ་500་དེ་འགྲིབ་ཡོད་མ་རེད། ཨ་ནི་ལོ་5000་རྫོགས་པ་ཆགས་པ་རེད། བྱས་རྗེས་འོ་ད་དེ་འདྲའི་ལན་གནང་ཤག་དེ་ཙང་དུས་རབས་གཉིས་པའི་སྐབས་ནས་ལན་བསྐྱོན་ཚར་ད། དེ་འདྲ་ཡིན་དུས་ཙང་ད་དེ་ང་ཚོས་ཅིག་དེ་ལ་ཡ་ཅིག་ག་རེ་ཞུ་བ་དེ་དགོངས་པ་དགོངས་གཞི་དང་དེ་ཚོ་ཡག་པོ་ཧ་མ་གོ་བྱས། ད་500་འགྲིབ་སོང་རེད་བྱས་རྗེས་ཨ་ནི་པའི་ག་རེ་ཞུ་བ་སྐད་ཅོར་བརྒྱབ་བསྡད་ན། དེ་ཡང་ཅིག་གསུང་རབ་ཆེན་པོའི་གི་དགོངས་པ་དང་མཐུན་གྱི་མི་འདུག་བསམ་བསམ་རོགས་ཞིག་དེ་འདྲ་ཞིག་འདུག་འོ་ད་དེ་འདྲ་ཡིན་དུས་ཙང་དོན་དག་རྡོག་རྡོག་དེ་ཨ་ནི་ཅིག་མ་འོངས་པ་ལ་ཡ་ཅིག་བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས་སངས་རྒྱས་བསྟན་པ་ལོ་500་འགྲིབ་སོང་རེད་ཟེར་ཡ་དེ། དེ་ག་རེ་ཞུ་བ། མི་གཞན་དག་ལན་རྒྱག་དུས་ཙང་ལན་རྒྱབ་སྟངས་དེ་གང་ཚོད་ག་རེ་ཞུ་བ་ལན་500་འགྲིབ་སོང་རེད་ཟེར། དེ་འདྲས་ཀྱི་པའི་ག་རེ་ཞུ་སྐད་ཆ་ཙམ་ཞིག་གིས་ཨ་ནི་ཅིག་ཡང་ཁོ་ཅིག་བུད་མེད་རབ་ཏུ་བྱུང་བ་ལ་དགག་བྱ་བྱེད་ཡག་དང་དེ་ལ་ཡང་གནོད་སྐྱོན་བྱེད་ཡག་དེ་བྱས་ན་ཙམ་འགྲིག་གི་མ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི། སངས་རྒྱས་ཀྱི་སྐབས་དེ་དུས་ཁོ་རང་འདུལ་བའི་ནང་ལོགས་ལ་གསལ་པོ་གསུངས་ཡོད་རེད། ལྕི་བའི་ཆོས་བརྒྱད་ཟེར་དེ་ཁས་ལེན་དགོས་ཀྱི་ཡོད། སྐབས་དེ་དུས་ཙ་ན་སངས་རྒྱས་ལ་ཐུགས་ཁག་ཡོད་མ་རེད། གང་ཟེར་ན་སྐབས་དེ་དུས་ཙ་ན་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡང་ ཡང་བུད་མེད་དེར་མཐོང་ཆུང་ཞེ་པོ་ཅིག་ཡོད་པ་ཡིན་ཙང་། ད་དེ་འདྲས་ཀྱི་མཐོང་ཆུང་བྱེད་སའི་མི་དེ་ཚོ་ཞེ་པོ་ཅིག་གི་སངས་རྒྱས་ཀྱིས་རྩ་ཆེན་པོ་བརྩིས་ཡི་གེ་ཡར་བཞག་ཡོང་དུས་ཙང་ནས་ཡང་སྤྱི་ཚོགས་ནང་ལོགས་ཏོག་ཙམ་ཅིག་རབ་ཏུ་བྱུང་བ་དེ་ཚོ་ལ་ཡང་གུས་ཞབས་བྱེད་སྟངས་དེ་ཏོག་ཙམ་ཅིག་ཁོ་ཚོའི་གི་ག་རེ་རེད། ཚད་འདྲ་པོ་དེ་མར་དམའ་རུ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས། ཨ་ནི་སངས་རྒྱས་ཀྱིས་དེ་འདྲའི་དགོངས་བྱས། ཨ་ནི་ལྕི་བའི་ཆོས་བརྒྱད་ཟེར་ཡག་དེ་ཁས་ལེན་དགོས་ཡོད། ལྕི་བའི་ཆོས་བརྒྱད་ཟེར་ཡག་དེ་ཨ་ནི་ཁས་བླངས་པ་ཡིན་ན་ཨ་ནི་རབ་ཏུ་བྱུང་ན་འགྲིག་གི་རེད་གསུངས་རེད་པ། འོ་ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ལྕི་བའི་ཆོས་བརྒྱད་ཁས་བླངས་པ་ལ་བརྟེན་ནས་ཨ་ནི་བསྟན་པ་500་འགྲིག་ཡག་དེ་མེད་པ་ཆགས་སོང་རེད། ད་དེ་འདྲ་གསུངས་ཡོད་རེད། འོ་ད་འདི་དགོངས་པ་བཞེས་དགོས་པ་དེ་འདྲ་ཞིག་ཡིན་ས་རེད། ལགས་སོ། ད་དེ་རིང་ཕལ་ཆེར་ད་རེས་ཨ་ནི་བཙུན་མའི་གི་ག་རེ་ཟ། བདེ་བྱེད་མའི་དགུན་ཆོས་འདི་འདྲ་རེད་ཤག་དེ་གསུང་ཆོས་དེ་ཕལ་ཆེར་དེ་འདྲ་ཅིག་ལ་མཚམས་བཞག་རོགས་རེད་ཤག་ཨ་ནི་ད་རེས་སྤྱི་བཏང་ད་དང་པོ་དུ་བ་ཏིས་ཅིག་བཤད་པ་བསམ་ད་གཟུགས་པོ་དེ་བདེ་པོ་ཞེ་དྲག་མི་འདུག་ད་མང་པོ་ཞེ་དྲག་བཤད་མ་དགོས་བྱས། གཙོ་བོ་དེ། ང་ཚོའི་ཅིག་བཙུན་དགོན་ཁག་གི་བཙུན་མ་ཚོ། བཤད་པ་དང་སྒྲུབ་པའི་ཉམས་ལེན་ཆ་ཚང་བ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན། བཤད་སྒྲུབ་ཟེར་ཡ་དེ། སྤྱིར་བཏང་ད་ང་ཚོ་བཤད་གྲྭ་ཟེར་ཡ་ཅིག་དང་སྒྲུབ་གྲྭ་སྒྲུབ་ཁང་ཟེར་ཡ་ཅིག་དང་ད་ཅིག་ཁག་ཁག་རེ་ཅིག་སྡེ་ཚན་རེ་ཁག་ཁག་བཟོས་ཤོག་ཡིན་ན་ཡང་དངོས་གནས་དྲང་གནས་ཅིག་ཐར་པ་དོན་དུ་གཉེར་མཁན་ཅིག་ཡིན་པ་ཡིན་ན་བཤད་པ་དང་སྒྲུབ་པ་ཟེར་ཡ་དེ་ཁ་སང་སྔོན་མ་ཞུས་པ་ནང་བཞིན་ཟུང་འཇུག་བྱེད་དགོས་ཡ་ཅིག་དང་། ཆ་ཚང་བ་བྱེད་དགོས་ཡ་ཅིག་རེད་མ་གཏོགས་པའི་ཨ་ནི་འདི་ཅིག་བཤད་པ་ཉམས་ལེན་བྱེད་མཁན་གྱིས་སྒྲུབ་པ་ཉམས་ལེན་མི་བྱེད། སྒྲུབ་པ་ཉམས་ལེན་བྱེད་མཁན་བཤད་པ་ཉམས་ལེན་མ་བྱས་ན། ཨ་ནི་ཅིག་བྱ་ང་རང་ཚོ་ནམ་མཁའ་ལ་ཡང་འཕེན་མཁན་གྱི་བྱ་གཤོག་པ་ཡ་གཅིག་ཆད་པ་ནང་བཞིན་བྱས་ནས་ཨ་ནི་ནམ་མཁའ་ལ་འཕུར་ཐུབ་ཀྱི་མ་རེད། ཐར་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་བཤད་སྒྲུབ་ཟུང་འབྲེལ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད། དེའི་རྒྱུ་མཚན་བརྟེན་ནས་ད་ལྟ་ཅིག་བཙུན་དགོན་ཁག་གི་ནང་ལོགས་ལ་ཡང་ཅིག་དཔེ་ཆ་ལྟ་ཡག་འདྲ་པོ་ཅིག་དེ་འདྲ་ཅིག་འགོ་རུ་བཙུགས་ཡོད་རེད། གཞུང་རིག་གནས་དཔེ་ཆ་དེ་ཚོ་སྦྱང་ཡག་འགོ་བཙུགས་ཡོད་རེད། འོ་ད་དེ་དཔེ་ཆ་སྦྱང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དཔེ་ཆ་དེ་ཚོ་མ་ཤེས། བླང་དོར་གྱི་གནས་མ་ཤེས་ན་སྒྲུབ་པ་ཉམས་ལེན་བྱེད་ཤེས་མེད། ལག་ལེན་ག་འདྲ་བསྟར་དགོས། ལག་ལེན་བསྟར་སྟངས་ཤེས་ཀྱི་མེད་པ། ལག་ལེན་བསྟར་སྟངས་མ་ཤེས་པ་ལ་ལག་ལེན་བསྟར་གྱི་ཡིན་ཟེར་ལབ་ན་ད་དེ་ལྐུགས་པའི་སྐད་ཆ་རེད་པ། བྱས་ཙང་ལག་ལེན་བསྟར་བར་བྱེད་པ་ལ་སྒྲུབ་པ་ཉམས་སུ་ལེན་པར་བྱེད་པ་ལ་དང་པོ་སྔོན་ལ་སྒྲུབ་པ་ཉམས་སུ་ལེན་ལུགས་ཤེས་དགོས། བྱས་ཙང་ཨ་ནི་ཚང་མས་ཅིག་བཙུན་མ་ཅིག་བཤད་གྲྭ་དང་ཚོགས་གྲྭ་ཅིག་དབྱེ་བ་མ་ཕྱེ་བ་བྱས་ཚང་མས་ཀྱི་དཔེ་ཆ་ལྟ་དགོས་ཡ་དེ་གལ་ཆེན་པོ་ཆགས། གཞུང་རིག་གནས་ལ་དོ་སྣང་བྱས་དཔེ་ཆ་ལྟ་དགོས་ཡ་དེ་གལ་ཆེན་པོ། ང་རང་ཚོ་བོད་པའི་ནང་ལོགས་ལ་ཡ་ཅིག་སྤྱིར་བཏང་གི་བུད་མེད་ཡིན་ན་རེད། ད་ནང་བཞིན་བཙུན་མ་དེ་ཚོ་ལ་ཡ་ད་སྔོན་མ་ཏོག་ཙམ་ཅིག་གོ་སྐབས་རེ་ཞེ་དྲག་མེད་པ་བྱས། ད་གྲྭ་པ་ཚོ་ནང་བཞིན་གོ་སྐབས་ཞེ་དྲག་མེད་པ་བྱས། ད་དེ་འདྲས་ཀྱི་དཀའ་ངལ་མང་པོ་བྱུང་བ་རེད། དཀའ་ངལ་བྱུང་དགོས་ཡ་རྒྱུ་མཚན་གཅིག་ག་གཙོ་བོ་གཅིག་བཙུན་མ་སོ་སོའི་ངོས་ནས་ཨ་ནི་དཔེ་ཆ་ལྟ་ཡ་དང་སློབ་སྦྱོང་བྱེད་ཡ་དང་ཞེ་དྲག་དོ་སྣང་མ་བྱེད་བྱས། ཨ་ནི་ད་ག་ཟེ་ཅིག་ཕ་གིའི་ག་རེ་ཞུ་བ་ད་ཅིག་ཆོས་པའི་གི་ད་ག་རེ་ཞུ་ཅིག་བཙུན་མའི་གི་བཟོ་ལྟ་རུ་བྱས་ཅིག་བསྡད་པ་ཙམ་ཞིག་གིས་ཨ་ནི་གོ་སྐབས་རྩོད་ལེན་བྱེད་ཐུབ་ཀྱི་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་ཅིག་དཔེ་ཆ་ལྟ་གཞུང་རིག་གནས་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་དཔེ་ཆ་ལྟ་གཞུང་རིག་གནས་ལྟ་ཚར་བའི་རྗེས་ལ་ཡང་ང་ཚོའི་དཔེ་ཆ་ལྟ་ཡག་དང་གཞུང་རིག་གནས་ལྟ་ཡག་གི་དམིགས་ཡུལ་དེ་སྒྲུབ་པ་ཉམས་སུ་ལེན་ཡག་རང་གི་སེམས་རྒྱུད་འདུལ་ཐུབ་པ་བྱེད་ཡག་ཨ་ནི་གཞན་སེམས་ཅན་གཞན་ལ་ཡང་ཅིག་ག་རེ་ཞུ་ཕན་པ་སྒྲུབ་ཡག་ད་ཕན་པ་སྒྲུབ་ཡག་དེ་ཡང་ད་ང་ཚོའི་ཅིག་ཟས་དང་ནོར་གྱི་སྒོ་ནས་ཕན་པ་སྒྲུབ་ཟེར་ཡག་དེ་འདྲའི་སྐད་ཆ་མ་རེད། ད་ཆོས་ཀྱི་ཐོག་ནས་མི་གཞན་དག་ལ་ཡང་ཕན་པ་སྒྲུབ་ཡག་ཅིག་ད་དེ་ང་ཚོའི་གི་ང་ཚོའི་ཆོས་པའི་ལས་འགན་རུ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོའི་གི་ཅིག་དཔེ་ཆ་ལྟ་གཞུང་རིག་གནས་ལྟ་དམིགས་ཡུལ་དེ་རང་དོན་ཅིག་སྒོམ་སྒྲུབ་ཉམས་ལེན་དེ་ཚོ་གོང་དུ་འཕེལ་ཡག་དང་། ཨ་ནི་ད་ཅིག་གཞན་དོན་ཆོས་ཀྱི་སྒོ་ནས་གཞན་ལ་གཞན་ཕན་སྒྲུབ་ཡག་དེ་ཆགས་བསྡད་ཡོད་རེད། བྱས་ཙང་དམིགས་ཡུལ་དེ་ཡང་མ་ནོར་བྱེད་དགོས་པ་དེ་གལ་ཆེན་པོ་རེད། གཞན་མ་དེང་སང་ཡང་ཅིག་བཤད་གྲྭའི་ནང་དཔེ་ཆ་ལྟ་ཟེར་དུས་ཙང་ནས་ཅིག་སློབ་གྲྭ་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ཅིག་འགྲོ་བསྡད་མཁན་བཟོ་ཅིག་རེད་པ། དེ་འདྲས་ཀྱི་བསམ་བློ་ཅིག་མ་གཏོགས་པའི་ཆོས་ཀྱི་གྲྭ་ཅིག་ལ་བསྡད་ནས་ཨ་ནི་དམ་པའི་ཆོས་ལ་ཐོས་བསམ་བྱེད་ཀྱི་ཡོད་པའི་གི་རྣམ་པ་འདྲ་པོ་ཅིག་དང་དེ་འདྲས་ཀྱི་ཚོར་བ་འདྲ་པོ་ཞེ་དྲག་མི་འདུག་པ། དེ་ཡག་པོ་ཞེ་དྲག་དེ་མ་ཡག་པོ་མ་རེད་བསམ་དྲན། དེ་ནས་ཡིན་དུས་ཙང་ད་ངས་ཀྱི་ད་རེས་གོ་སྐབས་འདི་བཟུང་ཅིག་ད་བཙུན་མ་ཚོར་ཞུ་ཡག་དེ་ཡིན། གང་ལྟར་བཤད་སྒྲུབ་ལས་གསུམ་ག་རེ་ཞུ་ཆ་ཚང་བ་ཅིག་ཀྱང་བྱེད་དགོས་དེ་གལ་ཆེན་པོ་རེད། དེ་འདྲས་ཅིག་གནང་ཐུབ་པ་བྱུང་ཡིན་མིན་ན་ཨ་ནི་མ་འོངས་པ་ལ་ཅིག་བཙུན་མའི་གི་སྡེ་དེ་དངོས་གནས་དྲང་གནས་ཀྱི་ ག་རེ་ཞུ་དགོས་རེད། ད་བསྟན་པའི་གི་མཛེས་རྒྱན་འདྲ་པོ་ཆགས་ཐུབ་ཡ་ཅིག་དང་། ག་རེ་ཞུ་དགོས་རེད། ཅིག་བསྟན་འགྲོའི་གི་བདེ་སྐྱིད་ཀྱི་གཞི་མ་འདྲ་པོ་ཆགས་ཐུབ་ཡ་ཅིག་ཡོང་གི་རེད་བསམ་དྲན་འདུག་ལགས་སོ། ད་དེ་འདྲ་རེད།